ད་ལྟ་རྒྱ་ནག་གི་ཏོག་དབྱིབས་རིམས་ནད་བོད་དང་རྒྱལ་སྤྱིའི་ཐོག་ཏུ་ཁྱབ་གདལ་འགྲོ་བཞིན་པའི་ཉེན་ཚབས་དང་སྔོན་འགོག་གི་ནུས་པ་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་དང་། ང་ཚོའི་ལས་བྱེད་པ་གསར་བ་ཚེ་རིང་དབང་མོ་ལགས་གཉིས་མཉམ་ཞུགས་གནང་གི་ཡོད། ད་དེ་ནས་དང་པོ་དེ་དཀོན་མཆོག་ལགས། ད་རྒྱ་ནག་གི་ཏོག་དབྱིབས་རིམས་ནད་འདི་ཁྱབ་གདལ་ཕྱིན་ནས་ཟླ་བ་2་ཡས་མས་ཅིག་འགྲོ་གི་ཡོད་པའི་མཚམས་དེ། ཅིག་རྒྱ་ནག་གི་ཅིག་ད་མི་ལ་འཆི་སྐྱོན་བྱུང་བ་དང་ནད་པ་དེ་ནས་ད་དྲག་སྐྱེད་བྱུང་བ་ཅིག་འགོག་ཐབས་ར་འདི་ཚོ་དེ་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་གི་ནང་གི་དེ་ད་རིམས་ནད་འདི་གི་གནས་སྟངས་དེ་ད་ད་ལྟ་ག་འདྲ་ར་ཅན་གྱུར་འདུག་ལགས་སོ། དུས་ཚོད་དང་ད་སྤྱིར་བཏང་ད་ལྟ་གི་ཏོག་དབྱིབས་ནད་དུག་གིས་བསྐྱེད་པའི་གློ་ཚད་རིམས་ནད་གསར་བ་ཟེར་གི་འདུག་ད་ན་ཚ་འདི་ཡིན་ན་2019་གི་སྤྱི་ཟླ་2་པ་གི་ནང་བྱུང་རྒྱུ་གི་དེ་འདྲའི་ན་ཚ་ཅིག་རེད། ད་ད་ལྟ་བར་དུ་ཨ་ནི་ཟླ་བ་2་གི་ཡུན་ཅིག་འགྲོ་གི་ཡོད་ར། ད་འདིའི་ནང་ལ་ད་རྒྱ་ནག་གཞུང་འབྲེལ་གི་ནམ་རྒྱུན་ཡིན་ན་ད་ཉི་མ་རེ་རེ་གི་ཨ་ནི་མཚན་གི་ཆུ་ཚོད་12་དེ་ལ་ཁོ་ཚོ་རྒྱ་ནག་དབུས་གཞུང་གི་ཨ་ནི་འཕྲོད་བསྟེན་དང་བདེ་ཐང་ལྷན་ཚོགས་ཀྱི་ཨ་ནི་དྲ་ཚིགས་ཀྱི་སྒང་ད་ནམ་རྒྱུན་ན་དེ་འདྲའི་ཁྱབ་བསྒྲགས་བྱས་འདུག་ད་དེ་རིང་འདྲ་བོ་ཁྱབ་བསྒྲགས་བྱས་ཡ་ན་རྒྱ་ནག་རྒྱལ་ཡོངས་ལ་ཨ་ནི་ད་ན་ཚ་འདི་བྱུང་རྒྱུ་གི་མི་ཆ་ཚང་བསྡོམས་ན་ཨ་ནི་78000་ཅིག་ཟིན་འདུག་དེའི་ནང་ལ་ཨ་ནི་ད་ད་ལྟ་བར་དུ་འདས་གྲོངས་སུ་ཕྱིན་ཡ་དེ་ཨ་ནི་མི་ཕལ་ཆེར་2700་འདྲ་བོ་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་ཕྱིན་ཡོད་ཟེར། དེ་འདྲའི་ཁོ་ཚོ་ཁྱབ་བསྒྲགས་བྱས་ཤག་དེ་ནས་ད་ལྟ་ད་དེ་རྒྱ་ནག་སྐམ་ས་ཆེན་མོ་གི་གྲངས་ཀ་རེད་བ། ཨ་ནི་ཁོ་ཚོ་ཨོ་མན་དང་ཧོང་ཀོང་གི་ནང་ལ་བསྡོམས་ན་ཨ་ནི་ཡང་95་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཁྱབ་ཤག་དེ་ནས་ད་སྤྱིར་བཏང་ད་ལྟ་ཡིན་ན་ཡང་ཅིག་ན་ཚ་འདི་ཞེ་པོ་མར་ཞི་འཇགས་འགྲོ་གི་མེད་ཡ་གི་གནས་སྟངས་ཅིག་ཡོད་ཡ་གི་དེ་འདྲའི་ཅིག་རེད། ད་ཁ་སང་ཁེ་ཉིན་འདིའི་སྤྱི་ཟླ་2་པ་གི་ཚེས་24་གི་ཉི་མ་དེ་ད་རྒྱ་ནག་རྒྱལ་ཡོངས་ཀྱི་དམངས་ཆེན་གྱི་རྒྱུན་ལས་དེ་ཚོ་ཚོགས་འདུ་ཚོགས། ཨ་ནི་ད་ལོ་རྟག་པར་ཨ་ནི་རྒྱ་ནག་གི་རྒྱལ་ཡོངས་ཀྱི་ད་ལྟ་དམངས་ཆེན་དང་སྲིད་གྲོས་ཀྱི་ཚོགས་ཆེན་གཉིས་ཡོད། ད་དེ་ལོ་རྟག་པར་ཨ་ནི་ཟླ་བ་3་པ་ནང་ཚོགས་ཀྱི་ཡོད་རེད། ཟླ་བ་3་པ་ནང་ལ་ཕལ་ཆེར་ཁོ་ཚོ་གི་འཐུས་མི་5000་འདྲ་བོ་ཅིག་འཛོམས་ཀྱི་ཡོད་རེད། ད་འདི་ཡིན་ན་ཁོ་ཚོ་གི་ཕྱིར་འཐེན་བྱ་ཡ་གི་ཐག་གཅོད་བྱས་ཤག་ད་ནི་ད་ལྟ་གི་ད་ན་ཚ་འདི་ཡིན་ན་ཅིག་རི་སྐྱེས་སྲོག་ཆགས་ཀྱི་སྒང་ནས་ཡོང་བ་རེད་ཟེར་ཡ་ཅིག་བ། ད་ཁོ་ཚོ་གི་འོ་ད་དེའི་སྒང་ནས་ད་ལྟ་ཡིན་ན་ཁོ་ཚོ་གི་ཡང་ཁ་སང་ངོ་མ་རྒྱུན་ལས་གི་དེ་གི་ཚོགས་འདུ་དེའི་སྒང་ནས་རི་སྐྱེས་སྲོག་ཆགས་དེ་ཡང་ཉོ་ཚོང་བྱ་ཡ་ལ་ཞེ་པོ་དམ་དྲག་བྱ་དགོས་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཞེ་པོ་ད་ཕར་ཅིག་དེ་ཅིག་བྱ་ནས་ད་ལྟ་ཁ་སང་དེ་རིང་ཡང་རྒྱ་ནག་རྒྱལ་ཡོངས་ཀྱི་ལས་སྒོ་དེ་ཚོ་ཡང་བསྐྱར་སླར་གསོ་བྱ་ནས་མར་འཇམ་གི་ཡོད་གི་བཟོ་འདྲ་བོ་ཅིག་ཡོང་དུས་ཁོ་ཚོ་གི་དེ་ཅིག་ལས་སྒོ་དེ་ཚོ་ཕྱིར་སླར་གསོ་བྱ་གི་འདུག་དེ་ཡིན་ན་ཡང་ད་མདང་དགོང་གཅིག་པོ་ད་ཁ་སང་ཟེར་གོ་ར། ཁ་སང་ཆུ་ཚོད་24་གི་རིང་ཨ་ནི་ནད་པ་401་གསར་བ་རྙེད་འདུག་ཨ་ནི་མི་52་གྲོངས་འདུག་ད་དེ་འདྲའི་སྒང་ད་དུང་ཅིག་ཚབས་ཆེན་ཅིག་གི་གནས་སྟངས་གནས་འདུག་ཡིན་ན་ད་རྒྱ་ནག་གི་ཅིག་ད་ནང་གི་གསར་འགྱུར་དེ་ངས་རོབ་ཙམ་ཅིག་བལྟས་ན་ཧ་ལམ་ད་ཁྱོན་བསྡོམས་མི་3000་ཡས་མས་ཅིག་དྲག་སྐྱེད་བྱུང་བ་དེ་འདྲ་གནས་ཚུལ་འདུག་ཨོ་ལགས་སོ། ཁོ་ཨང་དེ་ད་ལྟ་ད་ཁོ་ཚོ་གི་མི་རེད་3000་ལྷག་ཅིག་ཨོ་ད་3000་མ་ཟིན་ཅིག་ཡོད་བ། ཨ་ནི་29000་འདྲ་བོ་དེ་འདྲའི་ཅིག་ད་དྲག་སྐྱེད་བྱུང་ཤག་ཟེར་ནས་ཨ་ནི་དེའི་ནང་བསྒྲགས་ཤག་ལགས་སོ། ད་དེ་ནས་ཚེ་རིང་ལགས། ད་འདི་ཅིག་རྒྱ་ནག་གཅིག་པོའི་དཀའ་ངལ་མ་རེད། ད་ལྷོ་ཀོ་རི་ཡ། ཉི་ཧོང་། ཨི་རན། ད་དེ་ཨི་ཊ་ལི། དེ་ཅིག་རྒྱལ་ཁབ་གཙོ་བོ་ཅིག་འཛམ་གླིང་མང་པོ་ཅིག་ལ་ཅིག་ཁྱབ་ཀྱི་ཡོད་ས་རེད། དེ་ནས་རྒྱལ་སྤྱིའི་ཐོག་ནས་ད་ལྟ་བར་དུ་ད་ཅིག་རྒྱལ་ཁབ་ག་ཚོད་སུ་ཁྱབ་ཡོད་མེད། གླིང་ཕྲན་འདྲ་མ་སོང་ན་ཅིག་བརྩིས་པ་ཡིན་ན་ག་བ་ག་བ་ཁྱབ་ཡོད་མེད། ཨ་ནི་ཅིག་ད་དེ་ཚོ་ཅིག་རོབ་ཙམ་ཅིག་རོབ་རྩིས་ར་ཅིག་བྱས་ན་ཚབས་ཆེ་ཤོས་དེ་ག་བ་ག་བ་ཁྱབ་ཀྱི་འདུག་ཨོ་ཡ་ལགས་སོ། འདུག་ཅི་དེ་ལ་དེ་ད་དེ་རིང་གི་ང་ཚོས་ད་སྔ་དྲོ་ལ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་གཟིགས་ན་ད་རྒྱ་ནག་ཕུད་པའི་ད་འཛམ་གླིང་ཡུལ་གྲུ་ཁག་རྒྱལ་ཁབ་40་ནང་ལ་ད་ཁྱབ་གདལ་ཕྱིན་ཚར་འདུག་དེ་ནས་དེའི་ནང་ལ་ད་ནད་པ་ཁྱོན་བསྡོམས་ད་ནི་3148་བྱུང་འདུག་དེ་ནས་མི་འཆི་སྐྱོན་བྱུང་རྒྱུ་དེ་མི་44་ལ་འཆི་སྐྱོན་བྱུང་འདུག་དེ་ནས་དེའི་ནང་ལ་ད་གཙོ་བོ་དེ་ཨེ་ཤེ་ཡ་ས་ཁུལ་འདྲ་ཅིག་ན་གཙོ་བོ་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས། རྒྱལ་ཁབ་གཉིས་དེ་གཉིས་ཆགས་འདུག་དེ་ནས་ཡོ་རོབ་འདྲ་ཅིག་ན་ད་ཨི་ཐ་ལི་རྒྱལ་ཁབ་དེ་ཆགས་འདུག་དེ་ནས་དཀྱིལ་ཤར་ས་ཁུལ་ཡིན་ན་ད་ཨི་རན་རྒྱལ་ཁབ་དེ་ཚོ་ཆགས་འདུག་དེ་ནས་ད་མི་མང་པོ་ཅིག་གིས་ད་དེ་ཉམས་ཞིབ་བྱེད་ཀྱི་འདུག་ད་དེ་རྒྱལ་ཁབ་དེ་ཚོའི་ནང་ད་ཁྱབ་གདལ་དེ་འདྲ་ཤུགས་ཆེན་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ག་རེ་ཟེར་ན་ད་ཁ་སང་ལྷོ་ཀོ་རི་ཡ་འདྲ་ཅིག་ཟེར་ན་1000་ཙམ་ཟེར། ནད་པ་1000་ཙམ་ཟེར་མི་འདུག་བ། ད་དེ་རིང་ད་1200་ལྷག་ཙམ་ཕྱིན་ཚར་འདུག་དེ་ནས་ཨི་ཐ་ལི་ནི་གཅིག་པ་རེད། ད་ཁ་སང་ཡིན་ན་100་ལྷག་ཙམ། དེ་རིང་200་ལྷག་ཙམ་ཕྱིན་ཚར་འདུག་ད་དེ་ཉམས་ཞིབ་པ་དེ་ཚོ་གིས་གསུངས་པ་ཡིན་ན་ད་ཉི་ཧོང་དང་ད་ལྷོ་ཀོ་རི་ཡ་འདྲ་ཅིག་ཟེར་ན་ད་རྒྱ་ནག་དང་ས་མཚམས་དཔེ་ཐག་ཉེ་པོ་རེད། ད་ཚང་མ་མཁྱེན་གྱི་རེད། ཡིན་ན་ཡང་ད་བྱང་ཀོ་རི་ཡ་དང་ནི་ར་ཤི་ཡ་དེ་ཚོ་རྒྱ་ནག་དང་ས་མཚམས་ཐག་ཉེ་པོ་ཡིན་རེད་དེ། ད་དེ་ཚོའི་ནང་ལ་ད་དེ་འདྲའི་ཁྱབ་གདལ་འགྲོ་མེད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་ཆ་ཁོ་རང་གཉིས་ད་དམར་པོ་གི་གཞུང་ཁོ་རང་ དེ་ཡིན་ཙང་ད་དམར་པོ་རྒྱ་ནག་དམར་པོ་གཞུང་དེ་ལ་ཆ་རྒྱུས་ཞེ་པོ་ཅིག་ཡོད་ཙང་དང་ཐོག་ནས་ཁོ་རང་ཚོ་གིས་རིམས་ནད་སྔོན་འགོག་བྱེད་དགོས་ལ་དམ་དྲག་ཞེ་པོ་ཅིག་བྱས་ཡོད་རེད་ཟེར་གྱི་འདུག་ས་མཚམས་དེ་ཚོ་བཀག་སྡོམ་བྱས་དང་དེ་ཚོ་བྱས་ནས་ད་ཆ་ད་ལྟ་བར་དུ་ད་བྱང་ཀོ་རི་ཡ་ནང་དུ་ལ་མི་ནད་པ་གཅིག་ཡང་བྱུང་མི་འདུག་ད་ར་ཤི་ཡ་ནང་ལ་ནད་པ་གཉིས་འདུག་དེ་ནས་གཞན་པ་ད་ཨི་རན་དང་ཨི་ཐ་ལི་འདྲ་པོ་ཅིག་ལ་མཚོན་ན་ད་ཨི་ཐ་ལི་འདྲ་ཅིག་ན་རྒྱ་ནག་གིས་ད་ད་ལྟ་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་དང་ལེན་བྱེད་མཁན་གྱི་ཡུ་རོབ་རྒྱལ་ཁབ་ནང་གི་རྒྱལ་ཁབ་གཅིག་པུ་དེ་ཆགས་འདུག་དེ་ནས་དེ་ནང་ལ་ད་རྒྱ་མི་གིས་ཅིག་དུག་ལོག་བཟོ་གྲྭ་བཙུགས་ཡ་དེ་འདྲ་བཟོ་གྲྭ་མང་པོ་ཅིག་བཙུགས་ཡོད་རེད་ཟེར་གྱི་འདུག་ད་ལྟ་ཁྱབ་གདལ་འགྲོ་ས་གི་ས་གནས་དེ་ལ། དེ་ནས་ཨི་རན་གཅིག་པ་རེད། ད་རྒྱུད་གཅིག་ལམ་གཅིག་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་དེ་རིང་གི་སྔ་མོ་གནས་ཚུལ་ཐོན་པ་ལྟར་ན་ཨི་རན་ཁོ་རང་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་འགན་འཛིན་གཞོན་པ་དེ་ཁོ་རང་ཡང་ད་ནད་པ་དེ་འགོས་འདུག་ཟེར་ནས་གསལ་བསྒྲགས་བྱས་འདུག་ད་དེ་འདྲ་འདྲ་པོ་ཅིག་རེད། ད་དེ་ལས་གཞན་པ་ད་ལྟ་མི་མང་པོ་ཅིག་གིས་བློ་འཚབ་བྱེད་ས་དེ་ད་ཨ་ཧྥེ་རི་ཁ་གླིང་དེ་ཆགས་འདུག་ད་ཨ་ཧྥེ་རི་ཁ་གི་ད་རྒྱལ་ཁབ་གཉིས་ད་ཨི་ཇིབ་དང་དེ་ནས་ཨེ་ཇི་ར་དེ་རྒྱལ་ཁབ་དེ་གཉིས་ནང་ལ་ད་ནད་པ་རེ་རེ་བྱུང་འདུག་ཁ་སང་། དེ་ནས་ད་མི་མང་པོ་ཅིག་གིས་བློ་འཚབ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ད་སྤྱིར་བཏང་ཨ་ཧྥེ་རི་ཁ་གི་ད་སྨན་བཅོས་ཀྱི་ཆ་རྐྱེན་དེ་ཧ་ཅང་སྐྱོ་བོ་ཡིན་པ་དང་། དེ་ནས་ནད་པ་མང་པོ་ཅིག་མི་འབོར་མང་པོ་དེ་ནས་ནད་པ་མང་པོ་ཡོང་ན་ཡང་ཁོ་ཚོ་གིས་བརྟག་དཔྱད་བྱས་ནས་ཕྱི་ལ་གསལ་བསྒྲགས་སྤེལ་ཡ་དང་ད་དེ་བརྟག་དཔྱད་བྱེད་ས་གི་སྨན་བཅོས་ཆ་རྐྱེན་དེ་མེད་ན་ད་མི་མང་པོ་ཅིག་གིས་དེའི་སྐོར་ལ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ད་དེ་ག་ནང་བཞིན་གྱི་ད་རྒྱལ་སྤྱི་ཐོག་གི་ཚོགས་འདུ་མང་པོ་ཅིག་ད་ཕྱིར་འཐེན་བྱེད་རྒྱུ་དང་ད་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་འདུག་ལགས། ད་དེ་ནས་མདང་དགོང་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་སྦར་ཟིལ་ལ་ཡང་ཐོན་ཤག་ཟེར་གྱི་འདུག་རེད། དེ་ནས་ད་ཕྱི་ཟླ་7་པའི་ནང་ཉི་ཧོང་རྒྱལ་སྤྱིའི་ཨོ་ལིམ་ཕིག་གི་དབྱར་ཁ་དེ་ཚོགས་དེ་རེད། ཚོགས་ཐུབ་མི་ཐུབ་དེ་རེད། བློ་འཚབ་ཡོང་གི་འདུག་བ། རེད། ད་དེ་ནས་དཀོན་མཆོག་ལགས་ད་དེ་རྣམ་པ་གཉིས་ཆ་ད་ལྟ་རྒྱ་ནག་དང་རྒྱལ་སྤྱིའི་ངོ་སྤྲོད་གནང་བ་ནང་བཞིན་འདི་ཅིག་ང་ཚོ་བོད་ཀྱི་ས་ཐོག་ས་ཆ་མང་པོ་ཅིག་ཁྱབ་ཡོད་རེད། ནད་པ་མང་པོ་ཅིག་བྱུང་ཡོད་རེད། དེ་ནས་ད་ལྟ་ད་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ས་ཆ་ག་བ་ག་བ་ཁྱབ་ཡོད་རེད། ད་ལྟ་འཆི་སྐྱོན་ར་དེ་འདྲ་ད་བྱུང་མེད་པ་འདྲ། ཡིན་ན་ད་ནད་པ་ག་ཚོད་ཙམ་ཡོད་རེད། ག་ཚོད་ཙམ་དྲག་ཡོད་རེད། ས་ཆ་ག་བ་ག་བ་ཁྱབ་ཡོད་རེད། རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་ས་ཆ་དེ་བོད་རང་སྐྱོང་ལྗོངས་དང་ཨ་ནི་དེ་ལས་གཞན་པ་གི་ཞིང་ཆེན་བཞི་གི་ཁོངས་ལ་ཨ་ནི་བཅུག་ཡོད་ར། ད་དེའི་ནང་ནས་ད་ལྟ་ཡིན་ན་ང་ཚོ་ཚབས་ཆེ་ཤོས་དེ་ཨ་ནི་དཀར་མཛེས་ད་ལྟ་གི་ད་སི་ཁྲོན་ཞིང་ཆེན་གྱི་ཁོངས་རེད་བ། ད་ཞིང་ཆེན་བཞི་གི་ནང་སི་ཁྲོན་ཞིང་ཆེན་གྱི་ཁོངས་ཀྱི་ཨ་ནི་དཀར་མཛེས་བོད་རང་སྐྱོང་ཁུལ། བོད་རིགས་རང་སྐྱོང་ཁུལ། དཀར་མཛེས་བོད་རང་སྐྱོང་ཁུལ། ཨ་ནི་ད་དེའི་ནང་ནས་ཡང་རྟའུ་རྫོང་ཞེ་བོ་ཁུལ། ད་འདི་བསྡོམས་ན་ང་ཚོ་ད་ལྟ་དཀར་མཛེས་ཁུལ་གྱི་འོག་ལ་ཨ་ནི་71་བྱུང་ཤག་དེའི་ནང་ལ་ཨ་ནི་66་རྟའུ་རྫོང་ནས་བྱུང་ཡོད་རྒྱུ་དེ་འདྲ་རེད། དེ་ནས་ད་ལྟ་གི་སི་ཁྲོན་ཞིང་ཆེན་ཁོངས་ཀྱི་ཡང་རྔ་བ་བོད་རང་སྐྱོང་ཁུལ་གྱི་ནང་གཅིག་བྱུང་ཤག་དེ་ནས་ད་དེ་ལས་གཞན་བོད་རང་སྐྱོང་ལྗོངས་ཀྱི་ཁོངས་ལ་ཨ་ནི་སྔོན་མ་ད་རྒྱ་ནག་ད་ཧུ་པེ་ཡོད། ད་འདི་ནས་ཡོང་རྒྱུ་གི་རྒྱ་མི་གཅིག་བྱུང་ནས་ད་ད་ལྟ་དྲག་སྐྱེད་བྱུང་ནས་ཕར་ལོག་ཡོད་རེད། ད་དེ་གཅིག་པོ་རེད། དེ་ནས་ད་ལྟ་ང་ཚོ་ཀན་སུའུ་ཞིང་ཆེན་གྱི་ཁོངས་ཀྱི་ཨ་ནི་ད་ཀན་ལྷོ་བོད་རང་སྐྱོང་ཁུལ་གྱི་ནང་ལ་ད་མང་ཆེ་བ་ཅིག་གཙོས་གྲོང་ཁྱེར་ཡིན་པ་འདྲ། ཨ་ནི་དེའི་ནང་ལ་མི་བརྒྱད་ཅིག་བྱུང་། ཨ་ནི་ད་ལྟ་ཡིན་ན་ཚང་མ་ཁོ་ཚོ་དྲག་སྐྱེད་བྱུང་ཡོད། དེ་འདྲའི་ཅིག་དང་། དེ་ནས་ད་མཚོ་སྔོན་ཞིང་ཆེན་གྱི་ཁོངས་ལ་ད་ལྟ་ཡིན་ན་མི་ཁྱོན་བསྡོམས་མི་18་ལ་ན་ཚ་དེ་བྱུང་འདུག་ཨ་ནི་དེའི་ནང་ནས་མི་15་དེ་ཟི་ལིང་གྲོང་ཁྱེར་ནས་བྱས། ཨ་ནི་དེ་མི་གསུམ་དེ་མཚོ་བྱང་བོད་རང་སྐྱོང་ཁུལ་གྱི་ནང་བྱུང་འདུག་ད་དེ་ཡིན་ན་ཆ་ཚང་ད་དྲག་སྐྱེད་བྱུང་ཡོད། ཁོ་ཚོ་དེ་ལམ་འདུག་དེ་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་སྒང་ན་དེ་འདྲའི་བྲིས་ཤག་ད་འདུག་སེ་ཅིག་ད་དེའི་སྒང་ང་ཚོ་ད་ལྟ་བོད་ཀྱི་ས་ཆ་ཆ་ཚང་ལ་ཨ་ནི་རང་སྐྱོང་ཁུལ་ཡིན་ན་ད་རང་སྐྱོང་ཁུལ་10་ཡོད་རྒྱུ་གི་ནང་ནས་རང་སྐྱོང་ཁུལ་བཞི་གི་ནང་ཨ་ནི་བྱུང་ཡོད་རེད། ད་རྔ་བ་བྱས། དཀར་མཛེས་བྱས། ཨ་ནི་ཀན་ལྷོ་བྱས། ད་མཚོ་བྱང་འདི་ཚོ་བཞི། ཨ་ནི་དེ་ལས་གཞན་དག་གི་ཁུལ་དྲུག་གི་ནང་ལ་བྱུང་མི་འདུག་དེ་ནས་ད་ལྟ་ང་ཚོ་ད་བོད་རང་སྐྱོང་རྫོང་ཨ་ནི་ད་དཔའ་རིས་བོད་རང་སྐྱོང་རྫོང་དང་ཨ་ནི་སི་ཁྲོན་ཞིང་ཆེན་ལིའང་ཧྲན་ཁུལ་གྱི་འོག་ལ་ཡོད་རྒྱུ་གི་ཨ་ནི་མི་ལི་བོད་རང་སྐྱོང་རྫོང་། འོ་དེ་གཉིས་ནང་གཅིག་བྱུང་མི་འདུག་དེ་ནས་ད་ཞིང་ཆེན་འདྲ་བོ་བྱས་ན་ད་ལྟ་གི་ང་ཚོ་ཡུན་ནན་ཞིང་ཆེན་ད་རྒྱ་ནག་འདིའི་འོག་ལ་བོད་པ་མང་པོ་ཡོད་ར། ཨ་ནི་འདི་བདེ་ཆེན་བོད་རང་སྐྱོང་ཁུལ། འོ་ད་དེའི་འོག་ལ་ད་ལྟ་ཡིན་ན་བྱུང་ཡོད་གི་གནས་ཚུལ་དེ་འདྲའི་འཁོད་མི་འདུག་དེ་རེད། ད་སྤྱིར་བཏང་རྩ་བའི་ཆ་ནས་གྲངས་ཀ་འདི་ཚོ་ཅིག་རྒྱ་ནག་གཞུང་གི་ད་གཞུང་འབྲེལ་གྱི་ངོ་སྤྲོད་བྱས་ཏེ་མ་ཅང་ང་ཚོ་གཞི་འཛིན་ས་མེད་ཙང་། དེ་ལྟར་ན་གནས་སྟངས་དེ་འདྲ་འདྲ་བོ་ཅིག་དེ་ཚེ་རིང་མོ་ལགས། ད་ང་ཚོ་སྡུག་ཤོས་དེ་རིམས་ནད་འདི་ཏོག་དབྱིབས་རིམས་ནད་འདི་བོད་པའི་ས་ཁུལ་ནང་དེ་ཕོག་ས་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡིན་པ་དང་། དེའི་ནང་ནས་ཅིག་རྟའུ་རྫོང་བ་རེད་ཟེར། ད་ང་ཚོ་གསར་འགྱུར་མང་པོ་ཅིག་སྤེལ་བ་རེད། དེ་རྟའུ་རྫོང་ར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདི་འདྲ་ཡོད་པའི་དེ་ཅིག་ཚབས་ཆེན་པོ་ཡོང་དགོས་ཡ་དེ་ཅིག་ད་ནང་ཁོངས་ནས་ཅིག་བོད་པ་ཚོ་གིས་ཅིག་ཕར་ཚུར་གླེང་སློང་བྱེད་ཀྱི་ཡོད་ན་རེད། རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་ཡིན་ན་རེད། དེ་ཅིག་ག་རེ་བྱས་ནས་བྱུང་བ་རེད་ཟེར་གྱི་འདུག་ལགས་སོ། ད་སྤྱིར་བཏང་རྒྱ་ནག་ནང་ལ་ད་གསར་འགྱུར་རང་དབང་ཡོད་མ་རེད། དེའི་སྐོར་ལ་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ད་ལྟ་ ད་རྒྱ་ནག་ནང་ལོགས་ད་ཕར་བཞག་ད་ཕྱི་ལོགས་ཀྱི་རྒྱལ་ཁབ་དང་ནི་དེ་ནས་རྩ་འཛུགས་དཔེར་ན་ད་ཐ་ན་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཀྱང་ད་རྒྱ་ནག་གི་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་ཡ་དེ་གཞི་བཞག་ནས་དེ་ནས་ད་ལྟ་གསར་འགྱུར་དེ་ཚོས་གསལ་བསྒྲགས་སྤེལ་གྱི་ཡོད་ར། དེ་ནས་ད་གཞུང་འབྲེལ་གྱི་ད་དེ་གསལ་བསྒྲགས་སྤེལ་བ་གཞི་བཟུང་པ་ཡིན་ན་ད་བདེན་པ་ཡིན་མིན་ད་ང་ཚོས་བཤད་ཁག་པོ་ཡོད་རེད། ཡིན་ན་ད་ལྟ་དཀོན་མཆོག་ལགས་ཀྱིས་གསུངས་པ་ནང་བཞིན་རེད་དེ། དཀར་མཛེས་ཁུལ་གཅིག་ལ་ད་ནད་པ་མི་71བྱུང་འདུག་དེ་ནང་ལ་མི་66དེ་རྟེའུ་རྫོང་ནས་རེད་འདུག་ཚང་མ་རྟེའུ་རྫོང་གི་བོད་པ་རེད། དེ་ནས་ད་དེ་མ་ཚད་ད་རྟེའུ་རྫོང་ཐོག་ད་འདི། མཚོན་ན་ཡིན་ན་ད་མི་ཁྲི་དྲུག་མ་གཏོགས་མི་འདུག་མི་གྲངས་སྒོ་ནས་བཤད་ན། ད་དེ་བསྡུར་ཚད་སྒོ་ནས་བལྟས་ན་ཡིན་ན་ད་མི་ཕལ་ཆེར་ད་900ལྷག་ནང་ལ་ནད་པ་གཅིག་བྱུང་འདུག་ད་དེ་བསྡུར་ཚད་སྒོ་ནས་བལྟས་པ་ཡིན་ན་ད་རྒྱ་ནག་ཝུ་ཧན་གྲོང་ཁྱེར་ཕར་ཕུད་ནས་ད་རྟེའུ་གི་དེ་རྫོང་དེ་ད་དེ་གཉིས་པ་དེ་ཆགས་འདུག་དེ་གཅིག་བྱས། དེ་ནས་ད་ལྟ་ཁོ་རང་གི་ད་ཁྱབ་གདལ་འགྲོ་ས་ད་དང་པོ་ཁྱབ་གདལ་རྒྱ་རྟེའུ་ནང་དུ་ཁྱབ་གདལ་བྱུང་སྟངས་དེ་སྐོར་ལ་ད་བཤད་སྲོལ་གསུམ་འདྲ་ཅིག་འདུག་མང་ཚོགས་ནས། ད་བཤད་སྲོལ་གཅིག་དེ་ད་དེ་ད་རྟེའུ་རྫོང་གི་ཤེལ་ཆུ་གྲོང་རྡལ་ནང་ལ་རྒྱ་མི་གི་དེ་ཚོང་ཁང་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ནང་ལ་དང་པོ་རྒྱ་མི་གི་དེ་ནད་དེ་འགོས་ཡོང་། དེ་ནས་དེ་འདྲ་བྱས་ནས་ཁྱབ་གདལ་འགྲོ་རེད་ཟེར་བཤད་སྲོལ་གཅིག་འདུག་དེ་ནས་བཤད་སྲོལ་གཉིས་པ་དེ་ད་ལྟ་ང་རང་ཚོ་རྟེའུ་གི་དེ་ན་བོད་པ་རླངས་འཁོར་ཁ་ལོ་བ་ཅིག་ད་ཁྲིན་ཏུའུ་ནས་ཡར་ང་དེ་འདྲ་ཟེར་ནས་ཡར་མི་དེ་འདྲ་ཁྲིད་ནས་ཡོང་། དེ་ནས་རླངས་འཁོར་ནང་ཁོ་རང་གི་གྲོགས་པོ་ལ་དང་པོ་འགོས་འདུག་ཟེར། དེ་ནས་གྲོགས་པོ་དེ་ཁོ་རང་ཡང་ཕ་ཡུལ་ཡར་ལོག་ཚར་ཁ་དེ་ནས་ཉེ་དུ་ད་མི་མང་འདུ་འཛོམས་བྱེད་ས་ལ་ཁོ་རང་ཕྱིན་འདུག་མང་པོ་ཅིག་ད་དེ་འདྲ་བྱས་ནས་ཡང་ཡུལ་ཚོ་དེ་ཚོའི་ནང་ལ་ཁྱབ་གདལ་ཕྱིན་འདུག་དེ་འདྲ་གསུང་གི་འདུག་དེ་ནས་ཡང་བཤད་སྲོལ་གཅིག་དེ་དེ་བླ་མ་ཅིག་ད་རྟེའུ་གི་ད་ཉི་མཚོ་དགོན་པ་གི་བླ་མ་ཅིག་ཁོ་རང་དེ་ཉིང་ཁྲི་ནས་མར་ལ་ཕེབས། དེ་ནས་ཕར་ལ་ཕེབས་ནས་ཁོ་རང་དེ་ན་ཚ་དེ་འགོས་ཡོད་པ་ཁོ་རང་གིས་ཧ་གོ་མི་འདུག་དེ་ནས་ཁོ་རང་གི་ཨ་མ་དེ་སྙུང་འདུག་ཨ་མ་དེ་ད་དེ་ན་ཚ་དེ་ད་ཡིན་ས་མ་རེད། ཡིན་ན་ད་ཨ་མ་དེ་སྙུང་ནས་ཁོ་རང་གིས་སྨན་ཁང་མང་པོ་ཅིག་ནང་བསྐྱལ་ཡོད་ས་རེད། ཨ་མ་དེ་སྨན་ཁང་མང་པོ་ཅིག་བརྗེ་པོ་བརྒྱབ། དེ་འདྲ་བྱས་ནས་མང་རིམ་གྱིས་ད་དེ་འདྲ་ཟིན་འགོས་རེད་ཟེར་ནས་བཤད་སྟངས་གསུམ་རེད་ཅིག་འདུག་ལགས། ད་དེ་ནས་རྟེའུ་གི་ད་ལྟ་མི་300་400ཅིག་ཟུར་དུ་བཀག་བརྟག་དཔྱད་བྱེད་ཀྱི་ཡོད་པ་དང་། དེ་ནས་ནད་པ་ཚང་མ་ཁྱིམ་ཚང་གསུམ་གྱི་རེད་ཟེར། དེ་ཚོ་ད་ལྟ་ཅིག་ངོ་མ་ཡིན་མིན་འདྲ་དེ་ཚོ་ཅིག་རྩད་གཅོད་འདྲ་གསལ་བོ་ར་སྐད་འདུག་གས་སྐད་ཆ། རེད། དང་པོ་ད་ཁོ་རང་འདི་དོགས་ཡོད་ཀྱི་ད་མི་སྣ་འདྲ་ཅིག་ན་3000འདྲ་པོ་ཅིག་ཁོ་ཚོས་ཟུར་ལ་བཀག་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཡང་དེ་ལས་གཞན་པ་ད་མི་8000ལྷག་ཙམ་ཅིག་ཡང་ཁོ་ཚོ་གི་ད་ནང་ལ་སོ་སོ་གི་ནང་ལ་བཞག་ནས་ད་ཁོ་ཚོ་ལུས་པོ་ལ་དྲོད་ཚད་དེ་ཚོ་བརྟག་དཔྱད་བྱེད་ཡ་དང་དེ་འདྲ་བྱེད་ཀྱི་འདུག་དེ་ནས་དང་པོ་རྟེའུ་ལ་བྱུང་ཡ་དེ་ཁྱིམ་ཚང་གསུམ་ནང་ལ་རེད་ཟེར་གྱི་འདུག་ཁྱིམ་ཚང་གཅིག་ལ་ད་དཔེ་ད་ཁོ་རང་ཁྱིམ་ཚང་ནང་མི་10དེ་ལ་དེ་ན་ཚ་དེ་ཕོག་འདུག་ཟེར་གྱི་འདུག་ད་ལོ་ན་རྒན་ཤོས་ཡིན་ན་ལོ་70ལྷག་ཙམ་ཅིག་དགུང་ལོ་ཆུང་ཤོས་ཡིན་ན་ལོ་3། བྱིས་པ་ལོ་3ཅིག་ད་ཚང་མ་ལ་དེ་འདྲ་ཕོག་འདུག་དེ་འདྲ་གསུང་གི་འདུག་དེ་ནས་དཀོན་མཆོག་ལགས། ཁ་སང་དེ་རྟེའུ་རྫོང་གི་དེ་གཞུང་འབྲེལ་འགོ་ཁྲིད་གཉིས་གོ་གནས་ཕབ་པའི་དེ་འདྲ་བྱུང་མ་སོང་བས། ཁོ་གཉིས་དེ་ད་ཐེངས་ཀྱི་དེ་འབྲེལ་བ་ཡོད་རེད་ཡོད་མ་རེད། དེ་ཅིག་ལྟ་རྒྱུ་བྱུང་བས། རེད། ཨ་ནི་ཁོ་ཚོ་གི་ད་ཁ་སང་མ་རྒྱ་ནག་ཝུ་ཧན་ན་དེ་བཞིན་བྱུང་བ་ར། ཨ་ནི་ཁོ་ཚོ་འགོ་བ་གཉིས་མར་དེ་ཅི། ཨ་ནི་ད་ཁ་སང་ད་ལྟ་གི་ཁོ་ཚོ་གི་གཞུང་འབྲེལ་གི་ད་གསལ་བསྒྲགས་སྤེལ་གི་ནང་ལ། ཨ་ནི་ད་དཀར་མཛེས་ཁུལ་གི་འོག་ལ་ད་ཁྱོན་བསྡོམས་གཞུང་འབྲེལ་གི་མི་སྣ་དེ་འདྲའི་ལས་བྱེད་ཡོད་མི་བཞི་འདྲ་བོ་ཅིག་གི་དེ་ལ་ཅིག་ཏང་ནང་ཁུལ་གི་ཨ་ནི་ཁོ་ཚོ་ཉེས་ཆད་ཉེས་པ་བཏང་ཡ་ཅིག་བ། འོ་དེ་འདྲའི་གི་གནས་ཚུལ་བྱུང་བ་ཅིག་གསར་འགྱུར་བརྒྱུད་ལམ་ཐོན་ཤག་དེ་ནས་རྟེའུ་རྫོང་གི་ཅིག་འཐབ་ཕྱོགས་གཅིག་གྱུར་དེ་འདྲ་གི་མི་གཉིས་ཡོད་བ། རེད། དེ་ནས་ད་ཅིག་དཀོན་མཆོག་ལགས། དེ་རྒྱ་ནག་གི་གྲོང་ཁྱེར་ཁག་དང་རྒྱ་ནག་གི་ས་ཆ་དེ་བས་ན་བོད་པའི་ས་ཆ་དེ་ག་རེ་མང་བོ་ག་རེ་བྱས་པ་ཡིན་ན་ཅིག་མཐུན་རྐྱེན་སྐྱོ་བོ་ཡོད་རེད། ཅིག་ལག་རྩལ་དང་ཤེས་བྱ་དེ་ཡིན་ན་ཅིག་ཉམས་ཞན་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཅིག་ད་ལྟ་ཅིག་བོད་ཀྱི་ས་གནས་ཁག་ཅིག་རིམས་ནད་འདི་སྔོན་འགོག་བྱེད་སྟངས་ཡིན་ན་རེད། ཅིག་མཐུན་རྐྱེན་ཡིན་ན་རེད། འདི་ཚོ་ཅིག་འཛོམས་པོ་ཅིག་ཡོད་མེད་དང་། རིམས་ནད་འགོག་ཡ་འདི་ནུས་པ་མཐོན་པོ་ཅིག་ཡོང་གི་ཡོད་མེད་དེ་ཚོ་སྐོར་གླེང་སློང་ག་རེ་ག་རེ་ཅིག་འདུག་དེ་འདུག་སེ་ཅིག་ལྟ་དུས་སྤྱིར་བཏང་ད་ལྟ་གི་རིམས་ནད་འདི་འགོག་སྲུང་བྱ་ཡ་དང་འདིའི་ད་སྤྱིར་བཏང་སྔོན་འགོག་བྱ་ཐུབ་ཀྱི་ཤེས་བྱ་དེ་ཚོ་དྲིལ་སྒྲོག་བྱ་ཡ་སྒང་ནས། དེ་ངས་བསམ་ན་དེ་གཞུང་འབྲེལ་གྱི་ཅིག་དྲིལ་སྒྲོག་གི་ངོས་ནས་ངས་ཞེ་པོ་ཅིག་འདང་གི་མི་འདུག་བསམ་གི་འདུག་ད་སྤྱིར་བཏང་རྩ་བའི་ཆ་ནས་རྒྱ་ནག་རྒྱལ་ཡོངས་ང་ས་ཆ་ག་ས་ག་བ་དེ་ལ་ཨ་ནི་ལམ་ཁ་བཀག་ཡ་དང་དེ་ཚོ་ད་གཅིག་གྱུར་གྱི་བྱ་གི་ཡོད་རེད། ཡིན་ན་ཡང་བོད་ཀྱི་ས་ཆ་ལ་དཀའ་ངལ་གཅིག་གང་འདུག་ལབ་ན། ད་ལྟ་བོད་ཀྱི་རང་སྐྱོང་རྫོང་དང་ཁུལ་ལ་སོགས་པ་གི་ཨ་ནི་གཞུང་འབྲེལ་གྱི་དྲ་རྒྱ་གཅིག་གི་སྒང་བོད་ཡིག་རྐང་གཅིག་ཡོད་མ་རེད། རྡོག་གཅིག་མི་འདུག་ད་དེ་ངས་བསམ་ན་གཞུང་འབྲེལ་གྱི་ཅིག་འདི་ན་ཚ་སྔོན་འགོག་སྐོར་ལ་ཅིག་བོད་ཀྱི་ནང་ཨ་ནི་དེ་ཁྱབ་བསྒྲགས་དང་དྲིལ་བསྒྲགས་བྱ་གི་འགག་རྐྱེན་གཙོ་བོ་ཅིག་རེད་བསམ་གི་འདུག་ད་འདི་ཚོ་གཅིག་ལྟ་དུས་ཅིག་སྤྱིར་བཏང་འདི་གི་གྲངས་ཀ་དང་འདི་ཚོ་ར་ཨ་ནི་ད་སྤྱིར་བཏང་ས་གནས་གི་གསར་འགྱུར་བརྒྱུད་ལམ་འདི་ཚོ་ སྤྱིར་བཏང་ད་དབང་ཆ་མི་འདུག་རྒྱ་ནག་འདྲ་བོ་ཅིག་ན་སྨྲ་བརྗོད་རང་དབང་མེད་དུས་དབང་ཁོ་རྒྱ་ནག་དབུས་གཞུང་གི་གཅིག་གྱུར་གྱི་དེ་རིང་ཁྱབ་བསྒྲགས་བྱས་ན་ཨ་ནི་སང་ཉིན་ས་གནས་སོ་སོ་གི་གསར་འགྱུར་བརྒྱུད་ལམ་ནས་མར་དྲིལ་བསྒྲགས་བྱ་ཡ་མ་བྱས། ད་ས་གནས་རང་ལ་དཔེ་ཆ་བཞག་ན་ཟི་ལིང་འདྲ་བོ་ཅིག་ད་མཚོ་བྱང་འདྲ་བོ་ཅིག་དེ་བྱུང་ན་ས་གནས་རང་གི་གསར་འགོད་པ་དང་ས་གནས་རང་གི་ཅིག་དྲིལ་བསྒྲགས་ལས་ཁུངས་ཀྱི་དྲིལ་བསྒྲགས་བྱ་ཡ་ཅིག་བ་དེ་མི་འདུག་ད་དེ་མེད་དུས་སྒང་ལ་ཁོ་རང་ཚོ་གི་ད་ལྟ་འདི་སྔོན་འགོག་བྱེད་སྟངས་དང་འདི་ཚོ་གི་ཤེས་བྱ་དེ་མར་དྲིལ་བསྒྲགས་བྱ་དུས་ང་ཚོ་ས་གནས་གི་གཞུང་དེ་ཚོ་གི་ལས་བྱེད་མང་ཆེ་རྒྱ་མི་རེད། དེ་ནས་ཨ་ནི་བོད་པ་ཡོད་རྒྱུ་དེ་ཚོ་ནང་ལ་ཡང་ཅིག་བོད་ཡིག་མ་ཤེས་མཁན་བོད་སྐད་མ་ཤེས་མཁན་ཁེངས་ནས་ཡོད་དུས་སྒང་ཅིག་གཞུང་གི་ད་ཚང་དུས་སྒང་ཅིག་འདི་ཅིག་མི་མང་གོ་རྟོགས་སྤེལ་ཡ་དང་ཅིག་ཡོད་འདི་སྒང་ནས་ཞེ་བོ་ངས་བསམ་ན་འཐུས་ཤོར་ཞེ་བོ་འགྲོ་གི་འདུག་བསམ་གི་འདུག་ད་དྲ་རྒྱ་དེ་ཚོ་སྒང་ནམ་རྒྱུན་ངས་ཀློག་གི་ཡོད། ཀློག་དུས་སྒང་ཅིག་བོད་ཡིག་རྐང་གཅིག་རྡོག་གཅིག་མེད་ཁྱོད་ཅིག་རྒྱ་ཡིག་རྐྱང་གཅིག་སྒང་དེ་འདི་བོད་པ་གི་ས་གནས་རང་སོ་ས་བོད་པ་གི་རང་སྐྱོང་རྫོང་དང་རྫོང་རང་སྐྱོང་ཁུལ་གི་ནང་ལ་མི་འབོར་བརྒྱ་ཆ་གི་80་ནས་ད་90་མང་ཆེ་གི་ནང་90་ད་བོད་པ་རེད། དེ་འདི་སྒང་དེ་སྒང་ཞེ་བོ་ངས་འགོག་རྐྱེན་གཅིག་རེད་བསམ་གི་འདུག་གཉིས་དེ་ང་ཚོ་སྤྱིར་བཏང་རྩ་བའི་ཆ་ནས་འཕྲོད་བསྟེན་གི་ད་ཅིག་སྨན་ཁང་དང་འདི་ཚོ་གི་ཆ་རྐྱེན་ཞན་པོ་ཡོད་རེད། ས་གནས་དེ་ཚོ་ནས་ད་དངོས་གནས་གི་ན་ཚ་འདི་འདྲ་ཅིག་བྱུང་དུས་སྒང་མཚོ་སྔོན་འདྲ་བོ་ཅིག་ན་ཡིན་གཅིག་མིན་གཅིག་ཟི་ལིང་ང་འགྲོ་དགོས་ཡ་དང་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་རེད། ད་ནམ་རྒྱུན་ན་ཚ་དེ་ཚབས་ཆེན་པོ་ཅིག་ཡིན་དེ་ཡིན་ན་ཡང་ས་གནས་དེ་ཚོ་གི་ནང་ལ་ད་ནམ་ཡིན་སྤྱིར་བཏང་ཅིག་སྨན་ཁང་དེ་ཚོ་ནང་ལ་ཅིག་སོ་སོ་མལ་ཁྲི་གི་མ་འདང་ཡ་ཅིག་ཁྱམས་ཁ་ན་ནི་མལ་ཁྲི་རྒྱག་རྒྱུ་ག་དུས་ཡིན་ན་ད་མཐོང་གི་རེད། དེ་འདི་སྒང་ད་གློ་བུར་དུ་ན་ཚ་འདི་འདྲའི་མང་པོ་ཞིག་བྱུང་དུས་སྒང་ཡང་ཁོ་ཅིག་འགྲོ་ས་མེད་ཡ་དང་དེ་ཚོ་གི་འགོག་རྐྱེན་ཡང་ཞེ་པོ་འཕྲད་གི་འདུག་བསམ་གི་འདུག་ད་ནི་ང་ཚོ་གི་བོད་ཁ་སང་ངོ་མ་ན་ཚ་འདི་དང་པོ་བྱུང་དུས་བོད་ཤར་ཕྱོགས་གི་ས་ཆ་མང་པོ་ཞིག་གི་ནང་ལུགས་རྙིང་ལྟར་ནི་ལོ་གསར་གི་ཡོད་རེད། ད་ད་ལྟ་ན་སྤྱིར་བཏང་ད་བོད་གི་ལོ་གསར་གི་ཡོད་གི་སྐབས་ཅིག་ཁེལ་འདུག་ད་འདི་སྐབས་ན་བོད་པ་ཚོ་སྤྱིར་བཏང་ཅིག་ཡང་རྒྱ་གི་མི་རིགས་དེ་ན་ཨ་ནི་ཡུལ་སྲོལ་གོམས་འདྲིས་སྒང་ནས་ཡང་ང་ཚོ་ཅིག་ཚོགས་ཆེན་ཐོག་འཛོམས་ཡ་དང་སྤྱིར་བཏང་གི་འདོན་རྒྱུ་དང་ཨ་ནི་གཉེན་སྟོན་དང་ཚོ་ཞེ་པོ་ཅིག་འཛོམས་ཡ་གི་ཤུགས་ཆེན་པོ་ཡོད་དུས་སྒང་དེ་ན་ཡང་ང་ཚོ་ལ་འདི་འགོག་ཡ་གི་འགོག་རྐྱེན་ཅིག་ཐེབས་གི་འདུག་དེ་ནས་ཅིག་ང་ཚོ་ད་གཅིག་གྱུར་གི་ཅིག་གཞུང་དང་དེ་ཚོ་གི་དྲིལ་བསྒྲགས་གི་ཅིག་ང་ཚོ་ལ་ལྟ་ས་ཅིག་མེད་དུས་སྒང་ཡིད་ཆེས་ས་གི་ཨ་ནི་དྲ་རྒྱ་སྒང་མི་དེ་ཚོ་གི་འདྲ་མི་འདྲ་བཤད། ཨ་ནི་སྨན་འདི་ཟོས་ན་རྦད་དེ་ཁོ་དྲག་འགྲོ་གི་རེད་ཟེར་ཡ་འདྲ་བོ། ད་ཨ་ནི་ང་ཚོ་གི་ཅིག་འདི་འདྲའི་འདྲ་བོ་ཡང་སྐེ་ལ་བཏགས་བསྡད་ན་ཡང་ཅིག་ང་ཚོ་དེ་ཁོ་རེད་ཟེར་ཡ་འདྲ་བོ་ཅིག་བ། འདི་འདྲའི་ཡང་ཅིག་མི་དེ་ཚོ་གི་དྲ་རྒྱ་སྒང་ནས་ཅིག་ཉན་མ་ཤེས་རྒྱུ་ཡོད། ད་བས་བརྡ་འཕྲིན་མང་དྲགས་ནས་ད་ཨ་ནི་དེ་ཡང་ང་ཚོ་གི་ན་ཚ་འདི་འགོ་བ་གི་བཀག་རྒྱ་གཙོ་བོ་ཅིག་རེད་བསམ། དེ་ཚེ་རིང་མོ་ལགས། ད་ད་ལྟ་ངས་དྲ་རྒྱ་ར་དེ་ངས་བལྟས་འདྲ་ཅིག་མི་སྒེར་པ་དེ་ཚོ་གི་ཅིག་ད་སྐད་ཆ་བཤད་ལེ་ཡིན་ན་རེད། ཅིག་ཡིག་ཆ་ཡིན་ན་རེད། དེ་འདྲ་གི་ཅིག་ན་ཚ་སྔོན་འགོག་ར་དེ་འདྲ་ཡང་སྒེར་པ་དེ་འདྲ་གི་བོད་པ་བོད་ཡིག་ནང་བོད་སྐད་ནང་དེ་འདྲ་མང་པོ་ཅིག་བྱུང་མ་སོང་། དེ་ཚོ་གི་ཅིག་ཕན་ཐོགས་ག་ཚོད་ཙམ་ཡོང་གི་འདུག་ལགས་སོ། ད་དེ་སྤྱིར་བཏང་ད་ལྟ་དཀོན་མཆོག་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་ནག་གི་ད་ལྟ་ཟེར་ན་དངོས་གནས་ད་ཁ་ཚ་དགོས་གཏུགས་ཀྱི་གནད་འགག་འདྲ་ཅིག་ཟེར་ན་ད་གློ་ཚད་རིམས་ནད་དེ་འབྱུང་སྟངས་ག་འདྲ་བྱས་ནས་འབྱུང་འདུག་ནི་འབྱུང་སྟངས་ཀྱི་འབྱུང་རྐྱེན་འབྱུང་ཁུངས་ངོ་མ་དེ་ག་རེ་རེད། ད་དེ་གློ་ཚད་རིམས་ནད་ཁྱབ་གདལ་འགྲོ་སྟངས་ག་འདྲ་ཟིག་འགྲོ་གི་འདུག་དེ་ནས་ད་མི་དེ་ཚོ་ལ་ད་དེ་གི་ད་ད་ཐེངས་ཀྱི་གློ་ཚད་རིམས་ནད་དེ་ལས་ང་ཚོ་གི་བསླབ་བྱ་ག་རེ་ལེན་གི་འདུག་དེའི་སྐོར་ལ་བགྲོ་གླེང་བཏང་ནས་གླེང་སློང་བྱེད་ཡ་དེ་གལ་ཆེན་པོ་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་དེ་གླེང་ཕྱོགས་དེ་དཔེ་བསྒྱུར་ནས་ཅིག་གཞས་པ་གཞས་མ་སྐད་གྲགས་ཅིག་ཁ་ཤས་ཅིག་བཏང་། དེ་ནས་དེ་ཚོ་གིས་ཅིག་སྤྱི་ཚོགས་བདེ་འཇགས་ཡོང་ཡ་གི་ཆེད་དུ་ལ་ད་ཅིག་གཞས་བཏང་ཡ་འགྲོ་ས། དེ་ནས་དེ་ལས་གཞན་པ་ད་སྨན་པ་དང་ནི་སྨན་ཞབས་པ་དང་ཉེན་རྟོག་པ་དེ་ཚོ་ལ་བསྟོད་ར་ཕུལ་ཡ་གི་གཞས་མང་པོ་ཅིག་བཏང་བཅུག་ཡ་དང་དེ་སྐོར་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ནས་ཁོ་རང་གསུངས་པ་ནང་བཞིན་རི་སྐྱེས་སྲོག་ཆགས་ཀྱི་ཅིག་དེ་སྐོར་ལ་ད་ཅིག་བཤད། ད་དེ་དེ་རིང་གི་དེ་གློ་ནད་དེ་རི་སྐྱེས་ད་སྲོག་ཆགས་ཀྱི་ཤ་དེ་འདྲ་བཟས་ནས་ཡོང་རེད་ཟེར་གྱི་འདུག་དེ་ནས་ད་ཤ་དེ་འདྲ་རི་སྐྱེས་སྲོག་ཆགས་ཀྱི་ཤ་དེ་ཚོ་ཉོ་ཚོང་བཀག་སྡོམ་བྱེད་ཡ་དེ་ཤུགས་ཆ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་དེ་ནས་ད་མང་ཚོགས་དངོས་གནས་དྲང་གནས་ད་དེ་ཚོ་ཅིག་ད་ཚང་མ་མགོ་ཐོན་ཡ་འདྲ་ཆགས་ཀྱི་འདུག་ཅིག་སྐབས་སྐབས་སུ་ནི་ཁོ་ཚོ་གི་ད་ཅིག་ནད་དུག་གི་ད་གློ་ཚད་ཀྱི་རིམས་ནད་ཀྱི་ཁྱབ་སྟངས་དེ་ད་ཅིག་ཇེ་བཟང་ནས་ཇེ་ཡག་འགྲོ་གི་འདུག་ཟེར་ཁྱབ་བསྒྲགས་ཅིག་བྱེད་ཀྱི་འདུག་དེ་ནས་ཕྱོགས་གཅིག་ནས་ཡང་ཅིག་བཀག་སྡོམ་བྱེད་ཡ་འདྲ་པོ་ཅིག་ད་ཁོ་ཚོ་གི་དྲིལ་བསྒྲགས་བྱེད་སྟངས་དེ་ཅིག་འགལ་ཟླ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ནས་ད་མི་མང་ཚོགས་ནང་ལ་ད་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་ད་མང་ཆེ་བ་དེ་སོ་སོའི་ང་རང་ཚོ་ས་གནས་ས་ཐོག་གི་ད་བླ་མ་དང་སྤྲུལ་སྐུ་དེ་ནས་ཤེས་ཡོན་པ་དང་དེ་ནས་མི་སྒེར་གྱི་སོ་སོའི་ཕ་ཡུལ་གྱི་སྐད་ཡུལ་སྐད་དེ་ཚོའི་སྒོ་ནས་ད་དེ་ཁོ་རང་ཚོ་གི་ད་རིམས་ནད་སྔོན་འགོག་སྐོར་ལ་ད་དྲིལ་བསྒྲགས་མང་པོ་ཅིག་སྤེལ་གྱི་འདུག་དེ་ཕན་མང་པོ་ཐོགས་ཀྱི་འདུག་བསམ་གྱི་འདུག་ད་དེ་ནས་ཅིག་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གཙོ་བོ་གྱུར་བོད་ཀྱི་ས་ཆ་མང་པོ་ཅིག་སྒེར་པ་དེ་འདྲ་གི་ད་དཔལ་འབྱོར་རོགས་རམ་སྤྲོད་ཀྱི་ཡོད་ན་རེད། ཅིག་ད་ཁ་རས་ཡིན་ན་རེད། ཅིག་དེ་འདྲ་གི་རོགས་རམ་མང་པོ་ཅིག་སྤྲོད་ཀྱི་འདུག་དེ་ཚོ་ཅིག་ད་ དྲ་ལམ་མ་ཐོན་དང་མ་ཐོན་མང་ལོས་སུ་ཡོང་གི་འདུག་དེ་ཚོ་ཅིག་ངོ་རྒོལ་འདྲ་དེ་ཚོ་ཕོན་ཆེ་བྱུང་བ་མི་མང་ཉུང་ག་ཚོད་སུ་ཡོང་གི་འདུག་རེད། ལགས་སོ། སྤྱིར་བཏང་ད་དེ་བོད་ས་ཁག་གི་ད་དགོན་སྡེ་ཁག་དང་ནི་ད་ནི་གཞས་པ་དང་གཞས་མ་དེ་ནི་མི་སྒེར་གྱི་དེ་འདྲ་མང་པོ་ཅིག་ཞལ་འདེབས་ཕུལ་གི་འདུག་ཡིན་ནའི་ཞལ་འདེབས་དེ་ཚོ་ཡིན་གཅིག་མིན་གཅིག་ད་དཀར་མཛེས་ཁུལ་ད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་རྒྱ་གྲམ་ཚོགས་པ་ད་རྒྱ་གྲམ་དམར་པོ་གི་ཚོགས་པ་དེ་ནང་ལ་ཁོ་ཚོ་གི་ཡར་ལ་ཕུལ་དགོས་ཀྱི་འདུག་དེ་ནི་ད་རྒྱ་གྲམ་ཚོགས་པ་འདྲ་ཅིག་ན་མི་ཚང་མ་ཧ་གོ་རེད། ད་དེ་རྒྱ་ནག་གཞུང་འབྲེལ་གྱི་ད་དེ་ལྐོག་ཟ་རུལ་སུངས་ཧ་ལས་པ་གི་དེ་འདྲ་ཚོགས་པ་ཅིག་རེད། དེ་རེད། དེ་དཔེར་ན་ད་སྔོན་མ་ཡུལ་ཤུལ་གྱི་ས་ཡོམ་ཡོང་དུས་ལ་ཡང་ད་དེ་རྒྱ་གྲམ་ཚོགས་པ་གི་ད་ཅིག་ལྐོག་ཟ་རུལ་སུངས་བྱེད་ཡ་གི་གནད་དོན་མང་པོ་ཅིག་བྱུང་ཡོད་རེད། གསར་ལམ་ཁག་ནས་མང་པོ་ཅིག་ཕྱི་ལོགས་སྤེལ་ཡོད་རེད། ད་མི་མང་པོ་གིས་ད་དེ་ལ་ད་ཡིད་ཆེས་དེ་འདྲ་ཡོང་ཁག་པོ་ཡོད་ས་རེད། དེ་ནས་ད་ལྟ་རོགས་སྐྱོར་ཡར་ལ་ཕུལ་མཁན་དེ་ཚོ་གི་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་ད་དེ་ཁོ་རང་ཚོ་གི་རྟའུ་ས་ཐོག་གི་མི་དེ་ཚོ་ལ་ཁོ་རང་ཚོ་གི་རོགས་དངུལ་དེ་ཚོ་ཕུལ་གི་ཡིན། ཁ་རས་དེ་ཚོ་ཕུལ་གི་ཡིན་ན་ཡང་རྒྱ་གྲམ་ཚོགས་པ་དེ་ཚོ་གི་ད་དེ་ཁོ་རང་ཚོ་གི་འདོད་ཕྱོགས་བལྟས་ནས་ད་ཁ་རས་དང་ནི་དངུལ་དང་དེ་ཚོ་འགྲེམས་སྤེལ་བྱེད་ཀྱི་འདུག་ཟེར། དེ་ནས་ད་ང་རང་ཚོའི་རོགས་སྐྱོར་གནང་མཁན་དེ་ཚོ་གི་ཡར་ལ་ཁོ་ཚོ་ལ་བསམ་འཆར་ཕུལ་ན་ནི་ཁོ་ཚོ་གི་ད་ཅིག་ཚུར་ལ་གཤེ་གཤེ་བཏང་ནས་རྣམ་འགྱུར་ཧ་ཅང་སྡུག་པོ་དེ་འདྲ་བསྟན་གྱི་འདུག་ཟེར་གྱི་འདུག་དེ་འདྲ་རེད་ཅེས་ཟེར། དེ་ནས་ད་དཀོན་མཆོག་ལགས་ད་ཅིག་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ཅིག་ད་ལུགས་རྙིང་གི་ལོ་གསར་ད་བོད་པའི་ལོ་གསར་དེ་འདྲ་ད་སྔ་ཕྱི་འཁེལ་ཡོང་དུས། ཅིག་ད་ཆོས་ཕྱོགས་བོད་པ་ཚོ་ཅིག་རྒྱ་དང་མ་འདྲ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཡོད། སྲོལ་རྒྱུན་གྱི་བྱེད་སྒོ་མང་པོ་ཡོད་རེད། འདི་ཚོ་ཅིག་སླར་གསོ་བྱེད་ཐུབ་ཀྱི་ཡོད་མེད་དང་། དེ་ཚོ་ཅིག་སྐྱེལ་འདྲེན་ཡིན་ན་རེད། འགྲིམ་འགྲུལ་ཡིན་ན་རེད། ཚོང་ལས་ཡིན་ན་དེ་ཚོ་བོད་ཀྱི་ས་གནས་ཁག་བསྐྱར་དུ་ཅིག་སླར་གསོ་ཡོང་ཐུབ་ཀྱི་ཡོད་མེད་དེ་གསར་འགྱུར་ག་རེ་ག་རེ་ཐོན་གྱི་འདུག་རྒྱ་ནག་ནས་ད་སྒོ་ཕྱེ་རོགས་གྱིས། དཔེ་དེ་ཚོང་རྒྱག་རོགས་གྱིས་ཟེར་ཏེ་ཨུ་ཚུགས་ཀྱིས་ད་དཔེ་སྐུལ་ལྕག་བཏང་གི་འདུག་བ་གཞུང་གིས། ལགས་སོ་རེད། ད་ཁ་སང་ངོ་མ་ན་ཚ་འདི་དང་པོ་བྱུང་དུས་ནི་རྒྱ་ནག་གི་ད་འདི་ཡུལ་སྐོར་ད་རིག་གནས་ཀྱི་སྡེ་ཚན་ཅིག་ཡོད་ར། རིག་གནས་ཡུལ་སྐོར་གྱི་སྡེ་ཚན་འདི་གི་དེབ་ཅིག་ལ་ཁོ་ཁྱབ་བསྒྲགས་བྱས། ད་དེ་ཚོ་ཡུལ་སྐོར་ད་འདི་ཚོ་བཀག་སྡོམ་བྱ་དགོས་དེ་ལབ་དུས་སྒང་ད་ཧོབ་ཏེ་ཁ་ལ་བོད་ཀྱི་དགོན་པ་ཆ་ཚང་གི་ད་འདི་གི་དགོན་པ་གི་འདི་གི་ད་འབྲེལ་ཡོད་ཀྱི་ལས་ཁུངས་ཡོད་ར། དགོན་པ་ནང་ལ་གཞུང་དང་འབྲེལ་བ་ཡོད་རྒྱུ་ད་སི་ཀོན་ཧུའེ། སི་ཀོན་ཧུའེ་ཅང་ཁུན་དེ་ཡང་ད་འདི་གི་ཁོ་ཚོ་གི་ད་ལྟ་ཁྱབ་བསྒྲགས་བྱས་ནས་ད་དགོན་པ་ཆ་ཚང་གི་ད་ལོ་ད་སྨོན་ལམ་མང་པོ་ཚོགས་ཡོད་ར། ད་སྨོན་ལམ་ལོ་གསར་གི་སྐབས་ལ་ཆོ་འཕྲུལ་སྨོན་ལམ་ཚོགས་དུས་ད་ཆ་ཚང་དེ་ཚོགས་ན་མི་ཆོག་ཟེར། ད་བོད་གི་ས་ཆ་སྟོད་སྨད་བར་གསུམ་དགོན་པ་གཅིག་གི་ནང་ལ་ཆོས་ལུགས་ཀྱི་ད་མཛད་སྒོ་ད་དེ་གཅིག་ར་བསྡུས་མི་ཆོག་ཟེར། འོ་ད་དེ་བཀག་དུས་སྒང་ཆ་ཚང་ད་ད་ལྟ་བཀག་ཡོད་རྒྱུ་གི་གནས་སྟངས་ཅིག་རེད། ཡིན་ན་ད་ཁ་སང་དེ་རིང་ནས་གཞི་ནས་ད་དཔེ་ཆ་བཞག་ན་མཚོ་སྔོན་གི་ནང་ལོགས་ལ་ཡིན་ན་ད་ཁོ་ཚོ་གི་ད་དེ་ང་ཚོ་གི་ན་ཚ་རིམས་འགོག་གི་སྔོན་འགོག་ཡོད་རྒྱུ་གི་དེ་ལ་ད་རིམ་པ་འདྲ་ད་རིམ་པ་དང་པོ་གཉིས་པ་གསུམ་པ་འདྲ་བོ་བགར་གི་འདུག་བ། ཡིན་ན་ད་རིམ་པ་དང་པོ་ཡིན་རྒྱུ་དེ་ཚོ་ཡང་མར་རིམ་པ་གཉིས་པ་ཕབ། ཁ་ཤས་གསུམ་པ་ཕབ་རྒྱུ་ཡོད། ད་ཅིག་འགོག་སྲུང་གི་ཚད་འདྲ་བོ་དེ། ས་ཆ་ཁ་ཤས་དེ་ད་ཅིག་ནམ་རྒྱུན་ནང་བཞིན་གྱི་ཅིག་འགོག་སྲུང་གི་གནས་སྟངས་འདྲ་བོ་ཅིག་ཡིན་ན་འགྲིག་གི་ཡོད་ཟེར། འོ་དེ་འདྲ་བྱས་ནས་གློད་ཤག་ད་དེ་ནས་མཚོ་སྔོན་གྱི་ནང་ལོགས་ལ་ཅིག་ལམ་ཁ་དེ་ཚོ་བཀག་ནས་ཁྱོད་ཁོ་ས་ཚིགས་ས་ཚིགས་བཙུགས་ཡོད་འདུག་བ། ད་ལྟ་རིམས་ནད་སྔོན་འགོག་གི་གཞུང་འབྲེལ་གྱི་ད་དེ་ཚོ་ན་100%ཅིག་དེ་རིང་རྦད་དེ་ཚང་མ་རུ་མེད་པ་ཟེར་ཡག་དེ་འདྲའི་ཅིག་རེད། ད་ཡིན་ན་ཡང་དགོན་པ་དེ་ཚོ་གི་ཅིག་ད་ལྟ་སྨོན་ལམ་དང་དེ་ཚོ་ཡང་བསྐྱར་ཚོགས་གི་དེའི་སྒང་ད་ད་ལྟ་སྐད་ཆ་དེ་འདྲའི་བྱུང་གི་མི་འདུག་དྲ་ལམ་དང་དེ་ཚོ། ད་ཐ་མ་དེ་ཚེ་དབང་མོ་ད་རྟའུ་དུ་བ་དེ་ད་ད་ལྟ་ཅིག་བཀག་འགོག་ར་དེ་ཚོ་སྔ་མ་ནང་བཞིན་ཡོད་ཀྱི་རེད། ད་ལྟ་ད་དུང་གཅིག་པ་རེད་དེ། རྟའུ་རྫོང་ཕུ་ནས་ད་དཀར་མཛེས་ཁུལ་ལ་རྫོང་ཁག་18་རེད་དེ། རྟའུ་རྫོང་ཕུ་ནས་གཞན་པ་དེ་ཚོ་ད་ལྟ་ཕར་འགྲོ་འོང་བྱེད་ཆོག་གི་འདུག་དེ་ནས་གཞན་པ་ཅིག་ད་དེ་སློབ་གྲྭ་ཁག་དེ་ཚོ་ད་སློབ་གྲྭ་ཡར་འགོ་བཙུགས་ཆོག་གི་མེད་ཟེར་ནས་དེ་འདྲ་གསལ་བསྒྲགས་ཅིག་སྤེལ་འདུག་རྒྱ་ནག་གཞུང་གིས། དེ་ནས་ད་སློབ་ཆུང་དང་སློབ་འབྲིང་དེ་ཚོ་ད་ལྟ་ད་དུང་སློབ་གྲྭ་འགོ་ཚུགས་མི་འདུག་ཡིན་ནའི་ད་སློབ་ཆེན་ཁག་དེ་ཚོ་གིས་ད་དྲ་ཐོག་ནས་སློབ་ཁྲིད་བྱེད་ཡ་དེ་འདྲ་འགོ་ཚུགས་ཤག་རེད། ད་དེ་ཧང་ཀང་ཆ་བཞག་པ་ཡིན་ན་སྤྱི་ཟླ་3་པའི་ཚེས་པ་16་ག་སློབ་གྲྭ་ཚུགས་པ་ཡིན་ཟེར། ད་ཡང་4་པའི་20་བར་དུ་ཕར་འགྱངས་དེ་འདྲ་བྱས་ཤག་ད་སློབ་གྲྭ་ཁག་པོ་ཡོང་ས་རེད། ལགས་སོ། ཨ་ནི་ང་ཚོའི་གོང་དུ་བཅར་འདྲི་ཞུ་ས་ང་ཚོའི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་དང་ཚེ་རིང་དབང་མོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་ཨ་རིའི་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་སྒྲུག་གི་སྔོན་འགྲོའི་འོས་འདེམས་དང་། དེ་མིན་གྱི་བརྗོད་བྱ་གཞན་ཞིག་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་རོགས་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།